ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་ནང་ལ་ཡ་ལ་དྭགས་བྱང་ཕྱོགས་གླེ་གནམ་ཐང་དུ་སི་པའི་སི་ཇེཊ་མཁའ་ལམ་འགྲུལ་སྐྱོད་ལས་ཁང་གི་Ground Services Department Manager འམ་བདེ་འཇགས་ཚན་པའི་འགན་འཛིན་བསོད་ནམས་ལྷ་མོ་ལགས་དང་། Senior Customer Services Executive འམ་འགྲུལ་པའི་ཞབས་ཞུ་ཚན་པའི་ལས་བྱེད་པ་བཀྲ་ཤིས་སྒྲོལ་མ་ལགས་གཉིས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཐུགས་རྗེ་གནང་ཞུ་གི་ཡིན། འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ཐོག་མ་དེ་ལ་ར་རྣམ་པ་གཉིས་ཀྱིས་སོ་སོ་སོའི་གི་ད་ལྟ་སོ་སོའི་ཕྱག་ལས་དེ་གི་ད་ལས་འགན་ཅིག་ཡོད་ར། དཔེར་ན་ཆ་བཞག་ན་བཀྲ་ཤིས་སྒྲོལ་མ་ལགས་འདྲ་བོ་ཆ་བཞག་ན་ད་Senior Customer Services Executive ཞུ་གི་འདུག་དེ་གི་ད་ལས་འགན་གཙོ་བོ་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད། ལགས་རེད། ལས་འགན་གཙོ་བོ་དེ་ད་ང་ཚོ་འགྲུལ་པ་ཡར་མར་འགྲོ་དུས་སྐབས་སུ་གནམ་ཐང་སླེབས་པ་དང་བོར་ཌིང་པཱ་སི་སྤྲད་ཡ་བྱས། ཨ་ནི་ཁོང་ཚོ་གི་ཅ་ལག་དེ་ཚོ་མར་བཏང་ཡ་བྱས་ར། ཨ་ནི་གལ་སྲིད་གནམ་གྲུ་ཀེན་སེལ་དང་ཌི་ལེ་དེ་འདྲ་ཆགས་པ་ན་གཙོ་བོ་དེ་འགྲུལ་པ་མཉམ་དུ་འབྲེལ་བ་བྱེད་ཡ་དེ་རེད། ལགས་སོ། དེ་ནས་ཨ་ད་བསོད་ནམས་ལགས་འདྲ་བོ་ཡིན་ན་ད་ལྟ་ད་Ground Services Security ལབ་དུས་སྒང་ལ་ཡང་བདེ་འཇགས་དང་ཅིག་འབྲེལ་བ་འདྲ་བོ་ཞིག་ཆགས་ཀྱི་ཡོད་ས་ར། དེ་ནང་ལོགས་ལ་ད་གཙོ་བོ་གཙོ་བོ་ལས་འགན་ག་རེ་འདྲ་ཞིག་འཁྱེར་ཡོད་རེད། ལས་འགན་གཙོ་བོ་དེ་ད་ང་རང་གནམ་གྲུ་ནང་ལ་ནི་སི་པའི་སི་ཇེཊ་གི་ཌི་པཱར་ཊི་མེན་ཊི། ང་གནམ་གྲུ་ག་རེ་ཡིན་ན་སི་པའི་སི་ཇེཊ་ཡིན་ན་རེད། གནམ་གྲུ་ཨིན་ཌི་ཡན་ཨེར་ལའིན་སི་ག་རེ་ཡིན་ན་གྷ་རའུན་ཌི་སར་བི་སེ་ལ་ཌི་པཱར་ཊི་མེན་ཊི་གཉིས་ཡོད་རེད། ཌི་པཱར་ཊི་མེན་ཊི་གཅིག་དེ་ཀ་སི་ཊ་མར་སར་བི་སི་རེད། ད་ལྟ་བཀྲ་ཤིས་ལགས་ལས་ཀ་བྱེད་མཁན་དེ་རེད། གཅིག་དེ་ང་སི་ཀིའུ་རི་ཊི་ནང་འདུག་སི་ཀིའུ་རི་ཊི་ནང་ལ་ང་བདེ་འཇགས་ཀྱི་འགན་འཛིན་བྱས་ནས་ད་ལྟ་ལས་ཀ་བྱེད་ཀྱི་ཡོད་རེད། བདེ་འཇགས་ཀྱི་འགན་འཛིན་བྱེད་དུས་མ་ལ་ངའི་འོག་ལ་ལས་ཀ་བྱེད་མཁན་དམིགས་བསལ་གྱི་ཕྲུ་གུ་བརྒྱད་ཅིག་ཡོད་རེད། ཨ་ནི་ཡར་སླེབས་པ་དང་དེ་ཁོ་རང་ཚོའི་གི་ལས་འགན་ག་རེ་ག་རེ་ཡིན་མིན་ལྟ་ཡ། འདི་ཚོ་ཚང་མ་དང་ཤོས་ཉིད་ལ་འདི་ཚོ་ཚང་མ་ལྟ་བ་རེད། དམིགས་བསལ་གྱི་བདེ་འཇགས་ཀྱི་ལས་འགན་ད་ང་རང་ཚོ་གི་ལས་བྱེད་པ་འདི་ཚོ་གི་ལས་འགན་འདི་ག་རེ་རེད་ཟེར་ན། ཨ་ནི་དང་པོ་ཉིད་ལ་པེ་སེན་ཇར་འགྲུལ་པ་འདི་ཚོ་ཡར་སླེབས་པ་དང་ཁོ་རང་གི་ད་ཅ་ལག་འདི་ཚོ་སི་ཀི་རིན་བྱེད་ཡ། ལས་ཀ་གལ་ཆེ་ཤོས་དེ་ད་ག་རང་རེད། ཅ་ལག་འདི་ཚོ་སི་ཀི་རིན་བྱེད། ཨ་ནི་འདི་ཚོ་སི་ཀི་རིན་བྱེད་ཚར་བ་དང་ཨ་ནི་ཁོ་རང་ཚོ་ཀའུན་ཊར་སའིཌ་ལ་ཅིག་འདུག་སེ་ཕེབས་བྱས། ཨ་ནི་འདི་ནས་རྗེས་ལ་བཀྲ་ཤིས་སྒྲོལ་མ་ལགས་ཁོང་ཚོ་གི་པེ་ཀེཇ་དེ་ཚོ་ཨེག་སེབ་ཊེན་སི་བྱེད། ཨ་ནི་འདི་ནས་རྗེས་ལ་ལས་ཀ་དཔེ་མང་པོ་ཡོད་རེད། སི་ཀིའུ་རི་ཊི་ནི་གནམ་གྲུ་ཅིག་གལ་སྲིད་མར་བབས་པ་ཡིན་ན། ཨ་ནི་འདི་ནང་ལ་བདེ་འཇགས་ཀྱི་ལས་འགན་དཔེ་མང་པོ་ཡོད་རེད། ཨ་ནི་གནམ་གྲུ་མར་བབས་པ་ན་ཨེག་སེ་སི་ཀོན་ཊོལ་ལབ་ཡ་དང་། ཨ་ནི་ནང་ལོགས་ཀྱི་གནམ་གྲུ་ནང་མར་བབས་ཚར་བའི་རྗེས་ལ་འགྲུལ་པ་དེ་ཚོ་མར་བབས་རྗེས་ལ་ཡང་གནམ་གྲུ་ཚང་མ་ལ་རེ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 ་བྱས་ནས་ཨ་ནི་འདུག་སེ་ཅེག་བྱེད་དགོས་རེད་ལ། ཨ་ནི་ཅེག་བྱས་ཚར་བའི་རྗེས་ལ་ཨ་ནི་ང་ཚོ་མེན་འགན་འཛིན་གཙོ་བོ་དེ་ག་རེ་ལབ་ན་Aircraft Release Certificate ལབ་ནས་གཅིག་ཡོད་རེད། ད་འདི་གནམ་གྲུ་འདི་ནང་ལ་བདེ་འཇགས་ཀྱི་ལས་འགན་ཚང་མ་གྲུབ་ཚར་བ་ཡིན། ཨ་ནི་ལཱསི་ལ་ཨ་ནི་ང་རང་ཚོ་གི་ཨ་ནི་སའིན་ཅིག་རྒྱག་གི་རེད། རི་ལིས་སར་ཊི་ཕི་ཀེཊ་ལབ་ནས། ད་འགན་ཆེན་པོ་ཆགས་ཡོད། ལགས་འོང་ལགས་འོང་། འགན་ཆེན་པོ་ཆགས་ཡོད་ལགས་འོང་། ད་ཀ་སི་ཊ་མར་སར་བི་སི་འདི་ཞུ་བའི་སྐབས་སུ་ར། སྤྱིར་བཏང་ནས་ད་ང་ཚོའི་གི་ད་ཚན་པ་ག་འདྲས་ཞིག་ན་རེད། ད་ཚོང་ལས་ཁང་ག་འདྲས་ཞིག་ན་རེད། ཀ་སི་ཊ་མར་སར་བི་སི་དེ་ཏོག་ཙམ་རྙོག་དྲ་ཚ་བོ་ཡོད་རེད་བ། མི་ཡག་སྡུག་སྣ་ཚོགས་ཤིག་ཐུག་ཡོང་གི་ཡོད་རེད་བ། ད་ཁྱེད་རང་གིས་ཕྱག་ལས་གནང་པའི་སྐབས་སུ་དཀའ་ལས་ཁག་ཤོས་འདྲ་བོ་འདི་མཚམས་མཚམས་ང་ཚོ་གནད་དོན་ཅ་ཟིང་པོ་ཞེ་པོ་འདི་འདྲ་ཆགས་ཀྱི་འདུག་ཨེ་འདྲས་ད་ཡང་ཅིག་གནད་དོན་ཡག་ཤོས་འདྲ་བོ་ད་ད་རེས་ཡིན་ན་ང་ཚོ་དཔེར་ན་ཆ་བཞག་ན་གོང་ས་མཆོག་ཕེབས་འདྲ་བོ་འདི་ཡིན་ན་ད་སོ་སོ་ལ་ཉམས་མྱོང་ཡག་ཤོས་འདི་རེད་བ། འདི་འདྲས་འདྲ་བོ་ད་ཁར་སོ་སོ་གི་འདི་ནང་ལོགས་ལ་ད་ཡག་ཤོས་དང་སྡུག་ཤོས་འདྲ་བོ་ཅིག་གསུངས་པ་ཡིན་ན་ག་འདྲས་འདྲ་བོ་ཅིག་འདུག་ལགས་རེད། ད་གནམ་ཐང་ལ་ལས་ཀ་བྱེད་དུས་མི་འདྲ་མིན་ཐུག་གི་རེད་བ། མཚམས་མཚམས་གནམ་གྲུ་གལ་སྲིད་ཌི་ལེ་ཆགས་པ་དང་ཀེན་སེལ་ཆགས་པ་དེ་འདྲའི་སྐབས་སུ་ཨ་ནི་མི་ད་མི་གང་ཅི་མང་ཅི་ཐུག་ཡ་ཅག་ཁ་ཤས་དངོས་གནས་ཚིག་སྡུག་ཅག་བེད་སྤྱོད་བྱེད་མཁན་དང་། ཨ་ནི་ཁ་ཤས་དངོས་གནས་དོན་དག་ག་ཅི་ནས་ཀེན་སེལ་ཆགས་ཡིན་འདི་ཧ་མ་གོ་ནས་ང་རང་ཚོ་ལ་ད་རྩིས་རྒྱག་མཁན་དང་དེ་འདྲ་མང་པོ་ཡོད་ར། གལ་སྲིད་གནམ་གཤིས་ཐོག་ནས་ཀེན་སེལ་འདྲ་བོ་ཆགས་པ་ན་ད་ང་ཚོ་ག་ཅི་ཐུག་མ་ར། གལ་སྲིད་གནམ་གྲུ་དེ་ཊེག་ནི་ཀལ་འདྲ་བོ་ཆགས་པ་འདྲ་བྱས་ན་ཨ་ནི་ང་ཚོའི་འགན་ཆེན་པོ་ཡོད་རེད་ར། གནམ་ཐང་ད་མི་འདྲ་བོ་བྱས་ན་ཁོ་རང་ཚོ་ལ་ཟ་ཁང་སྤྲད་ཡིན་ན་རེད། ཨ་ནི་ཁོང་ཚོ་ལ་ཨ་ནི་ཉི་མ་ཕྱི་མའི་ཊི་ཀེ་ཊི་སྤྲད་ཡིན་ན་རེད། ཁ་སང་ནི་ང་ཚོ་འགན་ཆེན་པོ་ཡོད་རེད། ད་མཚམས་མཚམས་གནམ་གཤིས་ཐོག་ནས་ཀེན་སེལ་ཆགས་ནས་ད་དུང་མི་ཁ་ཤས་ད་མགོ་མ་ཚོས་ནས་ང་རང་ཚོ་ལ་ད་འཁྲུག་པ་རྒྱག་ག་སླེབས་ཀྱི་ར། དེ་ཚོ་ཚིག་སྡུག་ཅག་བེད་སྤྱོད་བྱེད་དུས་ད་སོ་སོ་མི་དེ་ལ་ནས་ཕར་རང་ཅག་མ་ལ་བྱས་བཟོད་སྒོམ་བྱས་ནས་སྒོམ་བསྡད་དེ་དང་འོ་དེ་དེ་མཚམས་མཚམས་ཨ་ལས་ད་དེ་ལས་ཀ་བྱེད་དུས་བཟོད་སྒོམ་དེ་དཔེ་དེ་ཡར་རྒྱས་འགྲོ། བཟོད་སྒོམ་བྱེད་མ་ཐུབ་ཡས་ཀྱི་གནས་སྟངས་དེ་འདྲས་འཁེལ་མྱོང་བས། ད་ལྟ་བར་བྱུང་མ་སོང་། ཨ་འདྲ་ད་ཚིག་ནག་པོ་ལབ་དུས་ང་ལམ་སང་དེ་དྲན་གྱི། གོང་ས་མཆོག་གིས་སྔོན་མ་གསུང་ཆོས་ནང་ཡོད་ར། བཀའ་སློབ་ནང་མི་ཕར་ཕྱོགས་དེ་གལ་སྲིད་སོ་སོ་ལ་ནག་པོ་འགྲོ་བྱས། ཨ་ནི་སོ་སོ་ལ་ཚིག་སྡུག་ཅག་བེད་སྤྱོད་བྱས་ན་ཕར་ལ་མ་ལབ་བྱས་ཏོག་ཙམ་ཅིག་སྒོམ་བསྡད་ན་ཕར་ཕྱོགས་དེ་ག་ལེ་ག་ལེ་མགོ་ཚོས་བྱས། ཨ་ནི་ཏོག་ཙམ་ཡང་འདི་འདུག་ལས་སླ་འདུག་བདེ་འཇགས་སྲུང་དུས་སྒང་ལ་འགན་དཔེ་ཆེན་པོ་རེད་བ། ད་འདི་ནང་ལོགས་ལ་ཚང་མ་འགྲིག་ཡོད་མེད་ཚང་མ་བརྟག་དཔྱད་བྱས་བྱས། ཨ་ནི་རྣམ་པ་ཚོས་མཚན་རྟགས་བསྐྱོན་ཚར་བའི་གཞུག་ལ་ད་ཚང་མ་འགྲིག་ཡིན་ལབ་ཡོད་རེད་བ། ཡིན་ན་ཡང་མཚམས་མཚམས་འདི་ནང་ལོགས་ལ་གས་ད་འདྲ་མི་འདྲ་ཡོང་སྲིད་པ་རེད། འགན་ཆེན་པོ་ཡིན་པ་དང་མཉམ་དུ་ཡང་ཁྱེད་རང་ལ་ཡ་འདི་འདྲའི་ཉམས་མྱོང་འདི་འདྲ་བྱུང་མྱོང་བས་ད་ག་ལབ་དགོས་རེད། འདི་གཞུག་ལ་ཡང་ཅིག་མཚམས་མཚམས་ཚང་མ་འགྲིག་གི་འགྲིག་གི་མ་འགྲིག་པ་འདི་འདྲ་ཆགས་བྱེད་དུས་སྒང་ལ་ཅ་ཟིང་པོ་ཞེ་པོ་ཆགས་ཀྱི་འདུག་ཨེ་འདྲས་ད་སོ་སོ་གི་ལས་ཀའི་ནང་ལོགས་ལ་ད་ཉམས་མྱོང་འདུག་བ་ཞུ་རོགས། ཨེ་འདྲས་འདྲ་བོ་ད་ཅིག་ ག་དྲན་གསོ་གནང་པ་ཡིན་ན་བསོད་ནམས་ལགས། བཀྲ་ཤིས་ལགས། ད་ལྟ་བར་དུ་འདི་འདྲའི་དཀའ་ངལ་འདྲ་བོ་འདི་གས་ཤུགས་ཆེན་པོ་འདི་གས་འཕྲད་མ་སོང་ལགས། ལགས། ལགས་སོ་ལགས་སོ་ལགས་སོ། ཨ་ནི་ད་ཡང་ད་ཅིག་ཡག་པའི་ཆ་ཡོང་གི་འདུག་ཨ། ད་དཔེར་ཆ་བཞག་ན་ཡང་གོང་ས་མཆོག་ཕེབས་ཆིབས་བསྒྱུར་གནང་ལས་དེ་ད་ང་ཚང་མ་ལ་ཡིན་པ་རེད་བ། གོང་ས་མཆོག་མཚམས་མཚམས་སི་པའི་སི་ཇེཊ་གི་ད་གནམ་གྲུ་བརྒྱུད་ནས་ཕེབས་ཀྱི་རེད་བ། ཡིན་ན་ཡང་འདི་ལྟ་བུ་གི་ད་སོ་སོ་ལ་ཡང་ཅིག་འདི་འདྲའི་སྐབས་སུ་འདི་འདྲའི་དཔེ་སྙིང་རྗེ་མོ་ཅིག་བྱུང་སོང་ཞུ་ཡས་ཀྱི་ད་ང་ཚོ་good day and bad day at work ལབ་ནས་ཨིན་ཇི་ནང་ལ་དེ་འདྲའི་འདྲ་བོ་ཞུ་གི་འདུག་ཨེ་འདྲ་འདྲ་བོ་འདྲ་གི་དམིགས་བསལ་གྱི་ཡང་ཁྱེད་རང་ལ་ཅིག་གནད་དོན་དེ་འདྲའི་དྲན་པ་གསོས་ཀྱི་འདུག་སྐལ་བ་བཟང་པོ་ཅིག་ལ་ང་ཚོ་གནམ་ཐང་ལས་ཀ་བྱེད་སྐལ་བ་བཟང་པོ་ཅིག་ད་ང་ཚོ་རྟག་པར་ད་རྒྱལ་བ་རིན་པོ་ཆེ་ཡར་མར་ག་དུས་ཕེབས་ན་པི་རི་ཝི་ལེཇ་འདྲ་བོ་མཇལ་ཁ་འདྲ་བོ་རག་གི་རེད། ཨ་ནི་ལཱསི་ཊི་ཡར་ང་ཚོ་རྒྱལ་བ་རིན་པོ་ཆེ་ཕེབས་དུས་ང་དང་བཀྲ་ཤིས་རེད། ཨ་ནི་ང་རང་ཚོ་བོད་པ་བུ་མོ་ཁ་ཤས་ཤིག་ང་ཚོ་བོད་ཀྱི་དར་ཆ་འཁྱེར་ནས་ཨ་ནི་འདུག་བཞིན་བསྡད་ཡིན་པ། འོ་འདི་དེ་སྤོབས་པ་སྐྱེ་མཁན་འདྲ་བོ་བྱས་སོང་། ཨ་ནི་གཞན་པ་ཨ་ནི་ད་ལོ་ཡིན་ན་ཡག་པོ་དཔེ་མཇལ་རག་སོང་ལགས། ལགས་སོ། བཀྲ་ཤིས་ལགས་འདྲ་བོ་ན་ཡང་མཚམས་མཚམས་ད་འགྲུལ་པ་འདྲ་མིན་སྣ་ཚོགས་སླེབས་དུས་ད་རླུང་བསྟན་མཁན་འཁྲུག་པ་རྒྱག་མཁན་མང་པོ་ཐུག་གི་ཡོད་རེད། ད་ཡང་ཅིག་དེ་འདྲས་ཅིག་བྱུང་སོང་བ་ལས་ཡག་ག་དེ་འདྲ་གས་དྲན་པ་གསོས་ཏེ། ད་གནམ་ཐང་ལས་ཀ་བྱེད་དུས་པེ་སེན་ཇར་མཉམ་དུ་སྐད་ཆ་བཤད་དུས་ཡིན་ན་རེད། ཁོང་ཚོ་འབྲེལ་བ་བྱེད་ན་ཁ་ཤས་ད་དེ་ནས་ཕར་འགྲོ་དུས་མང་ཆེ་ད་སྤྱི་ཟླ་9་པ་ནས་བྱས་11་བར་དུ་མང་ཆེ་ཅ་ལག་འཁྱེར་མཁན་ལས་ཀ་ད་ཀུ་ལི་ལས་ཀ་དེ་འདྲས་འགྲོ་གི་རེད། ཀུ་ལི་ལས་བྱེད་དེ་འདྲས་བི་ཧ་རི་མི་དེ་ཚོ་འགྲོ་གི་རེད། ལེ་བར་དེ་ཚོ། ཁོང་ཚོ་ད་ཡར་མར་འགྲོ་དུས་ཞེ་དྲག་ཞེ་དྲག་མགོ་ཚོས་མི་འདུག་ད་རོགས་པ་བྱེད་དུས་ག་སེམས་པ་དེ་སྐྱིད་པོ་རེད་འདུག་ཁོང་ཚོ་ག་རེ་དགོས་ཧ་གོ་གི་མི་འདུག་རོགས་པ་བྱེད་ན་ང་གནམ་ཐང་ལ་ལས་ཀ་བྱེད་ན་མི་གཞན་པ་ལ་ཕན་ཐོགས་ཡ་ལས་ཀ་དེ་འདྲ་བྱེད་ཡ་འདུག་ཨ་བསམ་ནས་མཚམས་མཚམས་དེ་འདྲ་ཡོང་གི་འདུག་དེ་མ་གཞི་ཉི་མ་རྟག་པར་པེ་སེན་ཇར་མཉམ་དུ་སྐད་ཆ་བཤད། བོར་ཌིང་པ་སི་སྤྲད། རུ་ཊིན་གཅིག་རང་རེད་ཤག་ཡིན་ནའི་དུས་ཚོད་མཚམས་མཚམས་ལ་ཁོང་ཚོ་ལ་རོགས་པ་བྱེད་ཡ་གོ་སྐབས་རག་གི་འདུག་བཀྲ་ཤིས་སྒྲོལ་མ་ལགས་འདྲ་བོ་ཆ་བཞག་ན་ཁྱེད་རང་གིས་ད་སློབ་སྦྱོང་གནང་ཡས་དེ་ད་ལྟ་ཀོ་མར་སི་བི་ཀོམ་ལབ་ནས་རྩིས་རིག་པ་ནང་ལ་གནང་འདུག་ཨ། ཨ་ནི་ད་ནང་བཞིན་བསོད་ནམས་ལགས་འདྲ་བོ་ཡིན་ན་སྔོན་ལ་ད་ཨིན་ཕོ་ཊེག་ནོ་ལོ་ཇི་ལབ་ནས་ཀམ་པིའུ་ཊར་དང་འབྲེལ་བ་ཡོད་རྒྱུ་གི་སློབ་སྦྱོང་གནང་འདུག་ཨ། ཡིན་ནའི་རྣམ་པ་གཉིས་ད་ད་ལྟའི་ཆ་ལ་ད་ལྟ་མཁའ་ལམ་འགྲུལ་སྐྱོད་ཀྱི་ད་ལས་ཀ་འདི་ནང་ལོགས་ལ་ཕྱག་ལས་གནང་གི་ཡོད་རེད་བ། འདི་ནང་ལ་ད་སླེབས་སྟངས་འདྲ་བོ་ཅིག་སོ་སོ་གི་ད་ང་ཚོ་ཨིན་ཇི་ནང་ཞུས་ན་ཇར་ནི་ལབ་ཀྱི་འདུག་ཨ། འདི་ག་འདྲས་སླེབས་སོང་། འདི་ག་འདྲས་ཆགས་སོང་། རེད། ད་ཀོ་ལེཇ་ཐོན་ཚར་ནས་ར། མཐོ་རིམ་ཐོན་ཚར་ནས་ང་དེ་ལ་བ་ཛར་དཀྱིལ་མ་དེ་ལ་དེ་སེམ་སང་ཀམ་པ་ནི་ཡོད་རེད། མོ་བཱིལ་ཕོན་བཙོང་མཁན། དེ་ལ་ཨེ་ཀའུན་ཊེན་ཊི་ཅིག་དགོས་དུས་ལ་དུས་ད་ང་ཡང་འདི་སྔོན་ལ་དགེ་རྒན་འོས་སྦྱོང་བྱས། ལོ་གཅིག་དང་ཟླ་བ་8་རིང་ལ་ར། དགེ་རྒན་འོས་སྦྱོང་བྱེད་དུས་དེ་ཆེད་ལ་སློབ་གྲྭ་དེ་ཨོ་རི་ས་ལ་འགྲོ་དགོས་རེད་ལབ་སོང་ར། ཨ་ནི་ང་ཨོ་རི་ས་དེ་ཐག་རིང་པོ་ཆགས་ས་རེད། ང་པཱ་ལགས་མ་མཉམ་དུ་དེ་རག་ས་མ་རེད་བསམ་ནས་འགྲོ་མེད། མ་འགྲོ་བྱས། ཨ་ནི་དེ་ནས་ལ་དྭགས་རང་ལ་བསྡད་དེ། ལ་དྭགས་ལ་བསྡད་ནས་ལོ་2་ལྷག་ཞིག་ར་ཨེ་ཀའུན་ཊེན་ཊི་བྱས། པ་རའི་ཝེ་ཊི་ལ་ར། ཨ་ནི་འདི་ཨེ་ཀའུན་ཊེན་ཊི་བྱེད་ཀྱི་བྱེད་ཀྱི་ལ་ང་རོགས་པ་དྲན་གོ་སོང་། གནམ་ཐང་ལ་སི་པའི་སི་ཇེཊ་གི་ཨིན་ཊར་བིའུ་བྱེད་ཀྱི་འདུག་ཨ་ནི་ཁྱོད་རང་འགྲོ་ཡ་ཡིན་པས་ལབ་ནས་སྐད་ཆ་དྲིས་ས། ང་ཉི་མ་དང་པོ་དེ་ལ་འགྲོ་ཞིང་། ཉི་མ་དང་པོ་འགྲོ་དུས་སྐབས་སུ་དགོང་དག་དེ་ལ་ཕོན་སླེབས། ཆུ་ཚོད་8་པ་ཟེར་བ་ཅིག་ལ་ཕོན་སླེབས་ར། སང་ཉིན་སྒོ་ནས་སེ་ཀེན་ཌི་རའུན་ཌི་ཡོད་རེད། གནམ་ཐང་ལ་ཡོང་དགོས་རེད་ལབ། ཨ་ནི་སེ་ཀེན་ཌི་རའུན་ཌི་ལ་འགྲོ་ཡིན་ར། བུ་མོ་གསུམ་བདམས་ཡ་རེད་ས། བུ་གཉིས་བདམས་ཡ་རེད་ལབ། ཨ་ནི་འདི་ནང་ཁྱེད་རང་ཚུད་འདུག་ལབ་ནས་དགོང་དག་དེ་ལ་ཕོན་སླེབས། སེ་ཀེན་ཌི་རའུན་ཌི་ལ། ཨ་ནི་ང་ཧོབ་ཏེ་མེད་ལ་ཕ་ཡི་ཨེ་ཀའུན་ཊེན་ལས་ཀ་དེ་བཞག་དགོས་ཁེལ། བཞག་བྱས་ཨ་ནི་ཉི་མ་གསུམ་ནང་ལྡི་ལིར་འགྲོ་བྱས་ཟླ་བ་གཅིག་རིང་ལ་ཊེ་ནིང་བཏང་། དུ་བཞིན་ལས། དམིགས་བསལ་གྱི་ཊེ་ནིང་འདྲ་བོ་གྷ་རའུན་ཌི་སི་ཊཕ་སྔོན་ལ་བྱེད་རྒྱུ་དེ་མེད། ང་ཅི་ BSc IT MSc IT བྱས་རེད། ལྡི་ལི་ལ་ཀུ་ཝེམ་པུ་ཡུ་ནི་ཝར་སི་ཊི་ཐུ་རུ། འདི་བྱས་ཚར་བའི་རྗེས་ལ་ད་ཀ་རི་ཡར་གའི་ཌེན་སི་འདྲ་བོ་ཡག་པོ་རང་ཡོད་མ་རེད། མེད་དུས་ང་རང་ས་གནས་ལོག་ལ་དྭགས་རང་འཇགས་ཚུར་ལོག་སླེབས་རེད། ལོག་སླེབས་ཚར་བའི་རྗེས་ལ་ལས་ཀ་ཞིག་དགོས་དུས་མ་དང་ཤོས་དང་ཤོས་ངས་རི་ལ་ཡན་སི་ལའིཕ་ཨིན་ཤུ་རེན་སི་ལབ་ནས་ཡོད་རེད། འོ་འདི་ན་ལས་ཀ་བྱེད། སྒོར་མོ་4000་རེད། ཟླ་བ་གླ་ཆ། ད་འདི་ལས་ཀ་བྱེད་རེད། འདི་ལ་བྱེད་ཀྱི་བྱེད་ཀྱི་ཨ་ནི་ག་ལེ་ག་ལེ་རི་ལ་ཡན་སི་ལའིཕ་ཨིན་ཤུ་རེན་སི་དེ་ཨ་ནི་སྒོ་རྒྱག་གི་རེད་ས། རྒྱག་དུས་དེ་དུས་ང་མོ་ཊ་སྦྱང་འདོད་རེད། མོ་ཊ་སྦྱང་དུས་ཌ་རའི་ཝིང་ལའི་སེན་སི་དགོས་རེད་བ། ཌ་རའི་ཝིང་ལའི་སེན་སི་དགོས་དུས་མ་ལ་ཨ་ནི་ང་RTO ལ་འགྲོ། RTO ལ་དེ་ཨ་ནི་རྒན་ལགས་ཅིག་ཡོད་རེད། RTO གི་རྒན་ལགས་ཅིག་ཡོད་རེད། ཨ་ནི་ཁོ་རང་ལ་ངས་ལབ་ཡིན་པ། གནམ་ཐང་ལ་ལས་ཀ་འདྲ་བོ་ཡོད་ན་ཟེར་ནས། ཨ་ནི་བའི་ལག་ལབ་དགོས་རེད། ཨ་ནི་འོ་འདི་བྱས་ནས་ཁོ་རང་གིས་ངོ་ཤེས་པ་ཅིག་དེ་དུས་གྷི་རིན་ཨེར་ཝེ་སི་ལབ་ནས་ཀར་གོ་ཅིག་ཡོད་རེད། འོ་འདི་འགོ་འཛུགས་བྱས་རེད་དོ། འོ་འདི་བྱེད་དུས་མ་ལ་ཨ་ནི་ཁོ་རང་གིས་འདི་སྐད་ཆ་བཤད་ནས་རོགས་པ་བྱས་ནས་ཨ་ནི་ང་གནམ་ཐང་ལ་དང་ཤོས་འདི་འདྲ་སླེབས་སོང་། ལགས། དང་ཤོས་ངས་གྷི་རིན་ཨེར་ཝེ་སི་ཀར་གོ་ནང་ལས་ཀ་བྱས་རེད། འདི་རྗེས་ལ་ཟླ་བ་གཅིག་གཉིས་རྗེས་ལ་ཡང་ཀར་གོ་འདི་སྒོ་བརྒྱབ་སོང་། འདི་རྗེས་ལ་ང་ཨིན་ཌི་ཡན་ཨེར་ལའིན་སི་ལ་ཟླ་བ་གཅིག་རིང་ག་ཀ་སི་ཊ་མར་སར་ཝི་སི་ཨེག་ཛེ་ཀུ་ཊིབ་ལས་ཀ་བྱས་རེད་ལགས། འདི་ནས་འདུག་བྱས་ཨ་ནི་གོ་ཨེར་ནང་ལ་ས་གནས་ཐོན་དུས་མ་ལ་ཨ་ནི་གོ་ཨེར་ལའིན་སི་ནང་ལས་ཀ་བྱས་རེད། གོ་ཨེར་ལའིན་སི་ནང་ལས་ཀ་བྱས་ནས་ཨེ་ཛ་ཨ་ཊེ་ནི་ཇོ་ཡིན་བྱས་རེད། ཨ་ནི་ང་ཨེ་ཛ་ཨ་སི་ནི་ཡར་ངས་རི་ཛའིན་བྱས་རེད་ལགས། གོ་ཨེར་ལ་ཕལ་ཆེར་ལོ་8་ལྷག་བསྡད་རེད། འདི་རྗེས་ལ་ཨ་ནི་2018་ནས་ད་ལྟ་བར་དུ་སི་པའི་སི་ཇེཊ་ནང་ལ་བདེ་འཇགས་ཀྱི་འགན་འཛིན་བྱས་ནས་ལས་ཀ་བྱེད་ཀྱི་རེད། ལགས་སོ། ད་ད་ལྟའི་ཆ་ལ་རྣམ་པ་གཉིས་ཀ་སོ་སོ་གི་ལས་ཀ་ནང་ལོགས་ལ་ཡག་པོ་བྱས་ནས་ད་ཧ་གོ་ཚར་བ་བྱས། ད་ བཀྲ་ཤིས་སྒྲོལ་མ་ལགས་འདྲ་ཆ་བཞག་ན་ཕྱག་ལས་གནང་ནས་ལོ་5་ཙམ་འགྲོ་གི་འདུག་ད་བསོད་ནམས་ལགས་འདྲ་ཆ་བཞག་ན་ད་ཕྱག་ལས་གནང་ནས་ཕལ་ཆེར་ལོ་12་ལྷག་འདྲ་ཞིག་འགྲོ་གི་འདུག་ཨ་ལ། དེ་བྱེད་དུས་ད་ད་ལྟའི་ཆ་ལ་རྣམ་པ་གཉིས་ཀ་ད་དེ་ལ་ལས་ཀ་ཡིན་ནའི་ཚང་མ་ངོ་ཤེས་པ་ཆགས། སོ་སོ་གིས་ཚང་མ་རྒྱུས་ཡོད་བྱས་ཕྱིན་ཆགས་བསྡད་ཡོད་རེད་བ། ཡིན་ནའི་དང་པོ་འགོ་བཙུགས་དུས་སྒང་ལ་ཅིག་ཡོད་རེད་བ། འོན་ཏེ་ག་འདྲ་ཡོད་རེད། འགོ་བཙུགས་དུས་སྒང་ལ་ད་ལྟ་ནང་བཞིན་ལས་སླ་པོ་ཡོད་རེད། ཡང་ཅིག་སྤྱི་ཚོགས་གཞན་པ་ད་སོ་སོ་གི་བོད་པའི་སྤྱི་ཚོགས་ནང་ལ་ནི་ལས་ཀ་བྱེད་ས་ཡོད་མ་རེད། སྤྱི་ཚོགས་གཞན་པ་ནང་ལས་ཀ་བྱེད་དུས་སྒང་ལ་ཡང་དེ་དུས་ལས་སླ་ལོས་བྱུང་སོང་། སྤྱི་ཚོགས་གཞན་པ་ནང་ལས་ཀ་བྱེད་དུས་དམིགས་བསལ་གྱི་དཀའ་ངལ་འཕྲད་མ་སོང་། ལ་དྭགས་མི་མང་ཚོ་ཁོ་རང་ཚོ་ཡག་པོ་འདུག་ཨ་ནི་ལས་ཀ་ལས་བྱེད་ལ་དྭགས་པ་དེ་ཚོ་ཡག་པོ་འདུག་ཨ་ནི་འདི་དམིགས་བསལ་གྱི་ཨ་ནི་ཌི་སི་ཀི་རི་མི་ནེ་ཊི་འདི་གས་ཕིལ་བྱེད་མ་སོང་། ལའང་ཨ་འདི་ང་སྔོན་ལས་ཀ་བྱེད་དུས་མ་ལ་ངའི་ལས་ཀ་བྱེད་ས་གོ་ཨེར་ལ་བོད་པ་སྤུ་གུ་ཅིག་ཡོད་རེད། དེ་དུས་ཨ་ནི་ཁོ་རང་གིས་རོགས་པ་ཡག་པོ་བྱས་སོང་། ཡར་མར་དེ་འདྲ་བྱས་ལའང་། ལགས་སོ། ལགས་སོ། བཀྲ་ཤིས་སྒྲོལ་མ་ལགས་འདྲ་བོ་ན་ཡང་དང་པོ་འགོ་བཙུགས་དུས་ལས་སླ་ལོས་བྱུང་སོང་། ད་ལྟ་ད་རྙིང་པ་ཆགས་ཚར་ར། རེད་རེད། འགོ་ཚུགས་དུས་ད་ཁོར་ཡུག་ཐོག་ནས་ད་དམིགས་བསལ་དཀའ་ངལ་བྱུང་མ་སོང་། ཁ་ཆེན་འདི་སྔོན་ལ་ལས་ཀ་བྱེད་ས་དེ་ལ་དྭགས་ཁོར་ཡུག་རང་རེད། ཨེ་ཀའུན་ཊེན་ཊི་བྱེད་དུས་དེ་བྱས་ནས་དམིགས་བསལ་ཁོར་ཡུག་ཐོག་ལ་དཀའ་ངལ་བྱུང་མ་སོང་། ཡིན་ན་ཡང་ད་ལས་ཀ་དང་པོ་འགོ་བཙུགས་དུས་ང་ཚོ་འདྲ་བོ་ཞིག་ན་ལས་ཀ་དེ་མང་ཆེ་དངུལ་དང་འབྲེལ་བ་ཡོད་རེད། ད་མི་གཅིག་ང་ཚོ་ཀི་ལོ་བེག་གཅིག་ནང་ཀི་ལོ་15་མ་ཞིག་འཁྱེར་ཆོག་གི་མི་འདུག་ཨ་ནི་ཀི་ལོ་20་འདྲ་བོ་འཁྱེར་སླེབས་ན་འདི་ལ་དངུལ་ལེན་དགོས་ར། དངུལ་ལེན་དུས་ཨ་ནི་མཚམས་མཚམས་དངུལ་དེ་ཉུང་བ་ལེན་དེ་འདྲ་མཚམས་མཚམས་ནོར་སྲིད་ཀྱི་འདུག་དེ་ཐོག་ལ་དེ་དངངས་སྐྲག་གི་དེ་མ་གཞི་ནམ་རྒྱུན་ཐོག་ནས་དཀའ་ངལ་དམིགས་བསལ་བྱུང་མ་སོང་། ཨེར་ཧོ་སི་ཊེས་ཀྱི་ལས་ཀ་བྱེད་པ་ཡིན་ནའི་རེད། ད་ལྟ་ད་གནམ་ཐང་གི་ཡང་ད་ground services ལབ་ནས་ད་གནམ་ཐང་རང་གི་ཕྱག་ལས་གནང་ཡ་དེ་འདྲ་ཡིན་པ་ཡིན་ནའི་རེད། ད་ཕལ་ཆེར་རྣམ་པ་གཉིས་ཀ་ལ་དྭགས་ས་གནས་ཡིན་ཙང་དེ་ལ་ཅིག་ཏིས་ཅིག་ལས་སླ་བྱུང་ཡོད་ན། ཡང་གཞན་པ་དེ་ཚོ་ལ་དཔེ་ལོ་མང་པོ་ཅིག་དཀའ་ལས་བརྒྱབ་སྡུག་པོ་མང་པོ་མྱངས། ཨ་ནི་གཞི་ནས་ཡང་ཅིག་ད་གཞུག་ལ་ལྷོད་ལྷོད་ཆགས་ཡོད། ཨེ་འདྲ་འདྲ་བོ་གང་ཡོད་རེད་པས། རྣམ་པ་ཚོ་ཡང་ཕྱི་ལོགས་ནས་ཁོ་རང་ཚོ་ད་ལྟ་ལས་རོགས་གཞན་པ་དེ་འདྲ་ཡོད་རེད་པ། ད་དེ་ལ་ཨིན་ཌི་གོ་རེད། དེ་གའི་ཚང་མ་ནང་ལོགས་ཝིས་ཏཱ་ར་རེད། དེ་གའི་ཚང་མ་ནང་ལོགས་ལ་ལས་བྱེད་ཡོད་རེད་པ། ཁོ་རང་ཚོ་གི་ངོས་ནས་ཡང་སྒྲུང་འདྲ་བོ་ད་སྔོན་མ་དང་པོ་འགོ་བཙུགས་དུས་སྒང་ལ་ཁོ་རང་ཚོ་དཀའ་ལས་རྒྱག་རྒྱུ་སྒྲུང་འདྲ་བོ་ད་དེ་ཚོ་བརྩིས་ན་རྣམ་པ་ཚོ་ཏིས་ལས་སླ་འདྲ་བོ་མཐོང་སོང་ངས། ཨོ་དཔེ་ལས་སླ་འདུག་ད་ལྟ་ཡིན་ན་ཆ་ནང་ལ་ཝིས་ཏཱ་ར་གི་མེ་ནེ་ཇར་ཡོད་རེད། ཁོ་རང་བོད་པ་རེད། ཁོ་རང་སྔོན་མ་ད་ལྟ་ཁོ་རང་ཝིས་ཏཱ་ར་མེ་ནེ་ཇར་རེད། ཁོ་རང་གི་དཀའ་ལས་རྒྱག་སྟངས་བྱེད་རོགས་དེ་ལ་དཔག་པའི་ད་ང་ཚོ་དཔེ་ལས་སླ་བོ་རེད་ཤག་ལའང་། ཁོ་རང་ད་ཀར་གོ་ནང་ལ་ལས་ཀ་བྱེད། ཀར་གོ་གི་ཊོ་ལི་ནང་ལ་གཉིད་ཁུག་ཡིན། དེ་འདྲའི་དཀའ་ལས་རྒྱག་པའི་གསུང་གི་འདུག་ཡིན་ནའི་ང་ཚོ་གཉིས་ཆ་ཡིན་ན་ང་ཚོ་ལ་དེ་འདྲའི་དམིགས་བསལ་གྱི་དཀའ་ལས་འཕྲད་མ་སོང་ལའང་། དུས་ཚོད་ལ་དཔག་པའི་འདི་ག་གནམ་ཐང་དེ་ཆུང་ཆུང་བྱས། ལས་བྱེད་ཉུང་ཉུང་བྱས། ཕྱི་ལོགས་ནས་མི་ཡོང་མཁན་ཉུང་ཉུང་ཡིན་དུས་མ་ལ་ཨ་ནི་ལས་སླ་འདུག་ལའང་ལ། ལགས་ལགས། ད་རྣམ་པ་གཉིས་ཀ་ད་ལྟ་བར་དུ་ཕྱག་ལས་གནང་ཡས་འགོ་བཙུགས་པ་ནས་བྱས་ནས་ལ་དྭགས་རང་གི་གནམ་ཐང་ལ་བཞུགས་རེད་པ། ལའང་། ཕྱི་ལོགས་ལ་གནམ་ཐང་བཅས་ཕྱག་ལས་གནང་ཡོད་མ་རེད་པ། ཨོ་ཧོ། ཨ་ནི་དཀྱིལ་མ་དཀྱིལ་མ་ལ་ལའང་ཌེ་པུ་ཊེ་ཤན་ལབ་ནས་ཨ་ནི་གལ་སྲིད་ཨིན་དེ་དོན་གྱི་རེད། ས་གནས་གཞན་པ་ལ་ལས་བྱེད་དགོས་ཡོད་ན་ང་ཚོ་དགུན་ཁ་ཡིན་ན་ང་ཚོ་གནམ་གྲུ་དཔེ་ཉུང་ཉུང་ཆགས་ཀྱི་ཡོད་རེད་པ། ཨ་ནི་ལས་བྱེད་དེ་མང་ང་ཡོད་དུས་མ་ལ་ཨ་ནི་ས་གནས་གཞན་པ་ནས་ལས་བྱེད་དགོས་འདུག་ཟེར་ནས་ཨ་ནི་ང་ཚོ་འགྲོ་གི་རེད་ལའང་། ང་འདི་གོ་ཨེར་ནས་ཡོད་དུས་མ་ལ་པུ་ནེ་གནམ་ཐང་ལ་ལས་ཀ་བྱེད་ཡིན་ལའང་། ད་པུ་ནེ་གནམ་ཐང་ལ་དེ་གནམ་ཐང་དེ་ཆེན་པོ་རེད་པ། ཡང་དེ་ལ་ཡང་རྣམ་པ་ཚོ་ཕ་གི་ལ་རྒྱ་གར་གྱི་དཔེ་ཁོ་རང་ཁོང་ཚོ་ཡང་དཔེ་ག་ལབ་དགོས་རེད། career driven ཞུ་གི་འདུག་པ། ཨེ་འདྲ་འདྲ་བོའི་དཀྱིལ་མ་ལ་ཡང་སོ་སོ་ལས་ཀ་བྱེད་འགྲོ་དུས་སྒང་ལ་ཅིག་མ་བདེ་བ་འདྲ་བོ་གང་ཚོར་མ་སོང་། ཨེ་འདྲ་གང་ཚོར་མ་སོང་ལའང་། དེ་ལབ་དུས་ད་རྣམ་པ་གཉིས་ཀ་ལ་ཡ་ད་ཅིག་ཕྱག་ལས་གནང་པའི་ད་འགོ་བཙུགས་པའི་སྐབས་སུ་ད་ས་གནས་ད་ག་རང་ཡིན་ཙང་ཏིས་ཅིག་ལས་སླ་པོ་བྱུང་ཡིན་ས་རེད་པ། ཨ་ལས་ལགས་སོ་ལགས་སོ་ལགས་སོ། དེ་ནས་ལས་ཀ་བྱས་ནང་ལ་སླེབས་ད་ཅིག་བྱེད་དགོས་རེད་པ། ད་འདི་ག་ལ་བུ་མོ་ཡིན་ཚར་བའི་གཞུག་ལ་ད་ནང་གི་འགན་ཏིས་ཏིས་ད་མ་འཁྱེར་མཁན་ཡོད་མ་རེད་པ། བསོད་ནམས་ལགས་འདྲ་བོ་ན་སོ་སོ་ནང་ལ་འགན་མང་ཆེ་འདྲ་བོ་ཅིག་འཁྱེར་གནང་དགོས་རེད་པ། དེ་བྱེད་དུས་ཡང་ཅིག་སོ་སོ་ལས་ཀ་ལ་ཡང་འགྲོ་དགོས་རྒྱུ། དེ་ལ་ཡང་རྗེས་ཟིན་དགོས་རྒྱུ་ཅིག་བྱས་བྱེད་དུས་སྒང་ལ་སོ་སོ་ནང་དང་ལས་ཀ་བར་གྱི་ཅིག་ཡོད་རེད་པ། འདི་ག་འདྲ་བཞག་ཐུབ་ཀྱི་འདུག་འདི་ལ་དཀའ་ངལ་འཕྲད་ཀྱི་མི་འདུག། ད་ང་ཚོ་ཆ་ཡིན་ན་ཁེ་ཕན་ལབ་དགོས་རེད། ད་ལ་དྭགས་གནམ་ཐང་ལས་ཀ་བྱེད་ནས་ཁེ་ཕན་གཙོ་བོ་འདི་ག་རེ་ལབ་ན་ཞོགས་ཀས་སྔ་པོ་འགྲོ། ཨ་ནི་ཞོགས་ཀས་སྔ་པོ་འགྲོ་ཚར་བའི་རྗེས་ལ་ཉིན་གུང་ནས་ང་ཚོ་དེ་དུས་ཚོད་སྟོང་པ་རག་གི་རེད། ཕི་རི་ཆགས་འགྲོ་གི་རེད་ལའང་། ཨ་ནི་འདི་རྗེས་ལ་ཨ་ནི་ནང་གི་ལས་འགན་བྱས་དེ་ཚོ་ཨ་ནི་དུས་ཚོད་རག་གི་རེད། ད་ཉི་མ་རྟག་པར་ཡང་ཞོགས་ཀས་སྔ་པོ་ཞུ་དུས་སྒང་ལ་ཆུ་ཚོད་4་པ་5་པ་རྐྱང་རྐྱང་རེད་དོ། དེ་ཡང་དཀའ་ངལ་འདྲ་བོ་འཕྲད་ཀྱི་མི་འདུག། དང་པོ་རེད། གོམས་དེ་དང་པོ་དང་པོ་དེ་དཀའ་ལས་ཁག་པོ་འདུག། བཀྲ་ཤིས་ལགས་འདྲ་བོ་ཡིན་ན། ད་ལྟ་ལྷག་དཀར་གྱི་གཞས་ནང་ལོགས་ལ་ཁྱེད་རང་གིས་ད་འགོ་ཁྲིད་གནང་གི་འདུག་ཨ། དེ་ལ་ཁ་སང་ང་ཚོ་དེ་ལ་ལྷག་དཀར་གྱི་ཐོག་ལ་ཡ་ལས་རིམ་བཟོས་པའི་སྐབས་སུ་ཁྱེད་རང་གཞས་འཁྲབ་སྐོར་གསུངས་སོང་། ང་ཚོ་གིས་ཕ་གི་མཇལ་སོང་། ད་ག་ནང་བཞིན་ཁྱེད་རང་ད་ལྟ་བརྙན་པར་དེ་འདྲས་བཟོ་གི་འདུག་ཨ། གཞས་འཁྲབ་སྐྱོར་ག་ཅིག་འདི་ལ་དུས་ཡང་སོ་སོ་གི་ལས་ཀ་དང་ནང་དང་འདི་བར་ལ་ཡང་འདི་ཚོ་བྱེད་དུས་སྒང་ལ་ཅིག་འདི་གིས་སོ་སོ་ལ་སྤྲོ་བ་ཐོལ་བ་འདྲ་བོ་ཅིག་འདུག་ཨེ། ལགས་རེད། ད་ད་ལྟ་གནམ་ཐང་ལས་ཀ་བྱེད་དུས་དུས་ཚོད་སྟོང་པ་ཏིས་མང་པོ་རག་གི་འདུག་སྔོན་མ་ང་སྔོན་མ་ལས་ཀ་བྱས་ན་སྔོན་མ་ཨེ་ཀའུན་ཊེན་ཊི་བྱེད་དུས་ད་ལྟ་གནམ་ཐང་ལས་ཀ་བྱེད་དུས་གནམ་ཐང་ལས་ཀ་བྱེད་པའི་སྐབས་སུ་དུས་ཚོད་སྟོང་པ་དཔེ་མང་པོ་རག་གི་འདུག་ཁ་ཅིག་ན་ཞོགས་ཀས་འགྲོ་བྱས་12་ཕྱེད་ཀ་དང་པོ་ལས་ཀ་ཚར་ཡོད་དུས་དེ་རྗེས་ལ་ཉིན་གུང་རྒྱབ་ནས་དགོང་དག་བར་དུ་ཚང་མ་སྟོང་པ་རེད་དོ། མང་ཆེ་གཞས་རོ་ཆང་ཨ་ནི་ ནང་ལ་དེ་ན་ཁ་ཡིན་ན་དུས་ཚོད་སྟོང་པ་མང་པོ་རག་དུས་ཏག་ཏག་འགྲོ་གི་འདུག་བསོད་ནམས་ལགས་འདྲ་བོ་ཡིན་ན་ཡང་ཅིག་སོ་སོའི་གི་ནམ་རྒྱུན་ད་དེབ་ཀློག་ཡ་ཡིན་ན་རེད། ད་གཞས་འཁྲབ་ཡ་ཡིན་ན་རེད། ཨེ་འདྲས་ལ་དུས་ཚོད་བཏོན་ཐུབ་ཀྱི་འདུག་ང་རང་ཆ་ཡིན་ན་ད་དེ་འདྲའི་དུས་ཚོད་བཏོན་ཡ་ལ་དུས་ཚོད་རག་གི་མི་འདུག་ལའང་གི་ནང་ལས་ཀ་ཞིག་འགྲོ། ཨ་ནི་དེ་ནི་མ་ནང་ལས་ཀ་བྱེད་བྱེད། ཨ་ནི་དཀྱིལ་མ་དེ་ལ་དུས་ཚོད་དཀྱིལ་མ་ཞིག་ལ་ད་ལོ་གཉིས་སྔོན་ལ་ངེད་ཀྱི་བུད་མེད་ནང་ལས་ཀ་བྱེད་དུས་མ་དེ་ཡ་མ་གསུམ་བྱེད། ལས་ཀ་མང་པོ་ཕྱིན་ཅི་ཨིན་དེ་ཁྱེད་སོ་སོ་པེ་ཤན་ལ་ཕོ་ལོ་བྱེད་དུས་ཚོད་རག་དམིགས་བསལ་ཁྱེད་རག་མ་སོང་། སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཁ་སང་ཞལ་འདེབས་བསྡུ་ཡས་རེད། དེ་ཚོ་ག་ཚོད་ཕྱག་ལས་མང་པོ་ཅིག་གནང་བཞུགས་འདུག་དེ་ཚོ་ཡང་ཅིག་སོ་སོ་གི་ལས་འགན་རང་ད་གཞིས་ཆགས་རང་གི་ཁྲལ་འདྲ་བོ་ཅིག་གནང་དགོས་ཀྱི་རེད། ཡང་སོ་སོ་འདི་ལ་དུས་ཚོད་བཀང་སྟེ་ནས་ཡང་ནམ་རྒྱུན་དང་བླངས་གནང་དགོས་རེད། ག་འདྲ་རེད། ད་ང་རང་ཡིན་ན་ད་ལྟ་རྒྱ་ཤོག་གི་ཆོས་རིག་ཚོགས་ཆོས་རིག་གི་དེ་འགན་འཛིན་ནང་ལ་བསྐོས་འདུག་ར། ཆོས་རིག་ནང་འགན་འཛིན་བསྐོས་ཡས་དེ་ཁོ་རང་ཚོས་ད་རྒྱ་ཤོག་མི་མང་ཚོ་གི་འོས་བླུགས་ནས་འདུག་སེ་བདམས་རྒྱུ་རེད། དེ་ལ་མེད་ལབ་མ་ཐུབ་པ་བྱས། ཨ་ནི། ད་ཁྱེད་རང་ལས་འགན་འཁྱེར་དགོས་རེད་བ། ལས་འགན་འཁྱེར་ཡོད་ལབ་དང་མཉམ་དུ་ཕྱིན། ལགས་སོ། ཨ་ནི་དེ་ནས་ད་གཞན་པ་དང་ངས་བཀའ་འདྲི་ཞུ་ཡ་ཡིན། ག་རེ་རྣམ་པ་གཉིས་གལ་ཆེ་གསུང་ཡས་དེ་འདྲ་ཡོད་པ་ཡིན་ན་ཡང་ང་ལ་ཡིན་གཅིག་མིན་གཅིག་གསུང་རོགས་གནང་ཞུ་གི་ར། ཨ་ནི་ཅི་ད་འདི་སྐད་ཆ་དྲི་བ་བསམ་ས། ད་རིང་ང་ཚོའི་ལས་རིམ་འདི་འདུག་སེ་མར་བཏང་བྱེད་དུས་ག་ལ་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ར་བུ་རེད་བུ་མོ་རེད། ད་མང་པོ་ཅིག་ཁྱེད་རང་ཚོ་གི་ཕྱག་ལས་གནང་རྒྱུ་མཐོང་དུས་ག་ལ་ཁོང་ཚོ་ཡིས་ང་ཚོ་ཡིས་དེ་འདྲ་འདྲ་བོ་ཅིག་བྱེད་རག་ན་བསམ་མཁན་མང་པོ་ཡོད་རེད་བ། ད་རྣམ་པ་ཚོ་འདྲ་བོ་ཡིན་ན་སོ་སོ་གི་ད་སོ་ནམ་ཞུ་དགོས་རེད། ག་རེ་བྱས་ནས་ད་ལས་སླ་པོ་འདྲ་བོ་བྱས་ནས་སླེབས་འདུག་བ། ཡིན་ནའི་ད་ལྡི་ལི་འདྲ་བོ་དང་ལྡེ་ར་ལྡུན་འདྲ་བོ་དང་དེ་རྒྱ་གར་གྱི་གྲོང་ཁྱེར་ཆེ་ནང་ལོགས་ལ་བསྡུར་དགོས་དུས་ཉི་མ་ང་ཚོ་ལོ་རྒྱུས་གོ་རྒྱུ་ནང་ལ་ཁོང་ཚོ་དཔེ་དཀའ་ལས་མྱངས་རྒྱུ་དེ་འདྲ། ད་ལྟ་བི་སྟ་ར་གི་ད་ལྟ་ཁོ་རང་འགན་འཛིན་གནང་མཁན་བློ་བཟང་ལགས་འདྲ་བོ་ཞིག་གསུངས་པ་ཡིན་ནའི་ཁོ་རང་ཉི་མ་མང་པོ་མྱངས་རྒྱུ་ལོ་རྒྱུས་འདི་བཤད་ཀྱི་འདུག་བ། འདི་ཞུ་དུས་ག་ལ་ཁོང་ཚོ་ལ་ཡ་ད་ཅིག་མ་འོངས་པ་ལམ་ཁ་གསལ་བོ་ཅིག་མཐོང་ཡས་དང་ད་ཅིག་ལས་ཀ་འདི་ནང་ལོགས་ལ་བྱེད་པ་ཡིན་ན་སོ་སོ་གི་སྤྱོད་ཚུལ་འདི་འདྲས་ཅིག་དགོས་རེད་གསུང་ཡས་ཀྱི་ད་སོ་སོ་གི་གཞོན་སྐྱེས་འདི་ཚོ་ལ་མེ་སེ་ཇི་ཅིག་ཡོད་ར། ང་ཚོ་བརྡ་ལན་འདྲ་བོ་ཅིག་འོ་འདི་ཡིན་ན་ཁྱེད་རང་འདྲ་བོ་ཡིན་ན་ག་རེ་གནང་ས་རེད། རེད། ད་ནམ་རྒྱུན་སྒེར་གྱི་མཚམས་མཚམས་མེ་སེ་ཇི་དེ་འདྲ་སླེབས་འདུག་དེ་འཛུལ་ཡས་ལ་ག་རེ་བྱེད་དགོས་རེད། ཨ་ནི་དེ་ས་མིག་སྟོང་པ་ཡོད་རེད་ལབ་ནས་སྒེར་གྱི་བུ་མོ་ཁ་ཤས་སྐད་ཆ་དྲི་མཁན་དེ་འདུག་ཁོང་ཚོ་ཡོད་ན་ང་ཁ་ཐུག་ལབ་ཀྱི་ཡོད་ར། དེ་མ་གཞི་སྔོན་མ་ང་རང་ཡིན་ན་ཨེ་འདྲ་བསམ་གྱི་ཡོད་དེ། Ground staff བྱེད་ཡས་ལ་ཡིན་གཅིག་མིན་གཅིག་Indian passport དགོས་རེད་བསམ་གྱི་ཡོད་ར། དེ་མ་རེད་ཤག་ང་རང་བསམ་ཚུལ་ལ། ང་ཚོ་ད་ལྟ་དེབ་སེར་པོ་ལབ་ཡོད་ར། ཨའི་སི་དེ་ཨ་ནི་འགྲིག་གི་འདུག་ཡིན་ད། གལ་སྲིད་Indian Airlines དུ་ལས་ཀ་བྱེད་ཀྱི་ཡོད་ན་ཨ་ནི་Indian passport དེ་དགོས་ཡོད་ས་རེད། ཕལ་ཆེར་ཁ་ཤས་ན་ན་ཁ་སང་རང་ངའི་སྤུན་ཀྱག་བུ་མོ་ཨིན་ཊར་བིའུ་བཏང་རེད་དེ། ཡིན་ནའང་IndiGo ནང་ལོགས་ཚུད་ཀྱི་འདུག་ཨའི་སི་ལ། ཨ་ནི་Indian Airlines ནང་ལོགས་ལ་Indian passport མེད་ན་ཚུད་ཀྱི་མི་འདུག་འདི་བྱས་ནས་ད་མི་མང་པོ་ཅིག་འདི་མགོ་ཚོས་ཀྱི་མེད་ཟེར། གལ་སྲིད་ground staff བྱེད་ཡས་འདོད་པ་ཡོད་པ་ཡང་བུ་མོ་མང་པོ་ང་སྒེར་ལ་འབྲེལ་བ་བྱེད་ཀྱི་ཡོད་འདྲ། ཁོང་ཚོས་ང་སྐད་ཆ་དྲིས་ཀྱི་འདུག་འདི་ལ་ང་ཚོ་དེབ་སེར་པོ་འདི་འགྲིག་གི་རེད་པས་ལབ་ནས་སྐད་ཆ་དྲིས་ཀྱི་འདུག་ར། འདི་ང་རང་དེབ་སེར་པོ་བརྒྱུད་ནས་སླེབས་དུས་སྐབས་སུ་ལ་ང་ཁོང་ཚོ་ལ་ཁ་ཐུག་ལབ་ཐུབ་ཀྱི་འདུག་ང་ཚོ་དེབ་སེར་པོ་བརྒྱུད་ནས་ཚུད་ཀྱི་འདུག་ད་ལབ་ནས་འདི་མེ་སེ་ཇི་དེ་སྤྲད། ད་ལན་གཙོ་བོ་འདི་ལྟ་ན་གལ་སྲིད་གནམ་ཐང་ནང་ལས་ཀ་བྱེད་མཁན་ཡོང་མཁན་འགྲོ་ཡི་ལས་ཀ་བྱེད་ཀྱི་ཡིན་ན། གལ་སྲིད་བདེ་འཇགས་ནང་ལ་འཛུལ་བ་ཡིན་ན། ཨ་ནི་ཁོ་རང་ཚོ་ལ་འདི་ཡར་འཛུལ་བ་ཙམ་གྱིས་གནམ་ཐང་ནང་ལས་ཀ་དེ་ལས་སླ་པོ་བྱས་ལས་ཀ་སློབ་སྦྱོང་བྱེད་མ་དགོས་ཡ་དེ་ཨིན་དེ་གལ་ཡོད་མ་རེད། གནམ་ཐང་ནང་ལ་ཡར་འཛུལ་བ་ཚེ་ན་དང་པོ་ཉིད་ལ་ཁོ་རང་ཚོ་ལ་basic AVSEC inductions ལབ་ནས་ལོ་ཉི་མ་ལྔ་འགྲོ་གི་རེད། ཉི་མ་ལྔ་དེ་ད་inductions སྐོར་ལ་རེད། ཨ་ནི་འདི་རྗེས་ལ་ཨ་ནི་basic AVSEC སྐོར་ལ་ནི་ཉི་མ་14་15སློབ་སྦྱོང་བྱེད་དགོས་རེད། ཉི་མ་སློབ་སྦྱོང་བྱེད་བརྒྱ་ཆ་100ནས་80པཱས་མ་ཆགས་ན་ཨ་ནི་ཡང་ཁོ་རང་ཚོ་ཡང་འགོ་ནས་འགོ་ནས་སློབ་སྦྱོང་བྱེད་བསྡད་དགོས་རེད། ཨ་འདི་གལ་སྲིད་basic AVSEC course དེ་ཐོན་ཚར་བས་ནས་ཡང་ཅ་ལག་ད་ལྟ་ཡིན་ན་སི་ཀི་རིན་བྱེད་ཀྱི་འདུག་ཨ། ཅ་ལག་སི་ཀི་རིན་བྱེད་ཡ་ལ་certification course ལབ་ནས་ཡང་འགོ་ནས་འགྲོ་དགོས་རེད། ཨ་འདི་དེ་སི་ཊཕ་ཡོད་རེད། ཡིན་ནའི་ལས་ད་འདི་གས་དེ་ཡག་པོ་བྱེད་ཐུབ་དེ་འདྲ་བྱེད་ཐུབ་ན་ཨ་ནི་བདེ་འཇགས་ནང་ལ་ལས་ཀ་ཡག་པོ་བྱེད་ཀྱི་རེད། ཨ་ནི་བདེ་འཇགས་ནང་ལ་གལ་སྲིད་screener certification course དེ་རག་ཡོད་ན་མ་འོངས་པ་ལས་ཀ་ག་བ་ཡིན་ན་ལས་སླ་ཡོད་རེད། ལགས་སོ། བཀྲ་ཤིས་ལགས་འདི་ག་སྣོན་པ་སྐྱོན་ཡོད་ན་ང་ཚོ་བོད་པ་ཕྲུ་གུ་འདི་ཚོ་གི་ནམ་རྒྱུན་གྱི་བསམ་བློ་འཁྱེར་སྟངས་དང་འདི་གི་ཐོག་ནས་ཡང་ཅིག་ལས་ཀ་འདི་ནང་ལོགས་ལ་འཛུལ་བ་ཡིན་ན་ག་འདྲས་ཅིག་རེ་བ་བྱེད་དགོས་རེད། ག་འདྲས་ཅིག་ཡོད་རེད་ལབ་ནས་སེམས་པ་ནང་ལ་གྲ་སྒྲིག་ག་འདྲས་འདྲ་བོ་ཅིག་དགོས་རེད་ཁོང་ཚོ་ལ། རེད། ད་ད་ལྟ་བསོད་ནམས་ལགས་ཀྱིས་གསུངས་པ་ནང་བཞིན་རེད། གནམ་ཐང་ནང་འཛུལ་བ་དང་མི་མང་ཆེ་གིས་ད་དེ་སློབ་སྦྱོང་ཞེ་དྲག་ཞེ་དྲག་བྱེད་དགོས་མེད་པ་འདྲ་བོ་ཅིག་འདུག་ཡིན་ན་ཡང་དེ་ང་རང་བསམ་ཚུལ་ལ་འཛུལ་ཚར་བ་དང་སྦྱང་ཡ་མང་པོ་རུ་ཞིག་འདུག་ད་ང་རང་འདྲ་བོ་བྱས་ན་ཀོ་མར་ཤལ་ཡིན་དུས་སྐབས་སུ་ལ་དང་ཤོས་འཛུལ་བ་ད་ང་ཚོ་ད་མི་ལ་བོར་ཌིང་པཱས་སྤྲད་དང་གེ་ཊི་ནས་མར་བཏང་ཡ་དེ་འདྲའི་ལས་ཀ་མ་ཞིག་ཡོད་མ་རེད། ཡིན་ན་ཡང་ད་ལོ་གཉིས་གསུམ་བྱས་ལ་འདི་ནང་བཞིན་གྱི་ཡིག་ཚད་བཏང་ཡ་མང་པོ་འདུག་ཡིག་ཚད་བཏང་བ་ནང་བཞིན་གྱི་སོ་སོ་པོ་སི་ནས་གང་འགྲོ་གི་ར། དཔེར་ན་ཆ་བཞག་ང་ཚོ་འགྲོ་ན་ལོ་གཉིས་བྱས་ལ་ང་འགྲོ་ན་load and trim ལབ་ནས་ར། གནམ་གྲུ་བེ་ལེན་སི་ག་ཅིག་དེ་ཡིག་ཚད་བཏང་ཡ་གོ་སྐབས་བྱུང་སོང་། འདི་འདྲ་བོ་བྱས་ན་གནམ་ཐང་མང་པོ་ནང་ལོགས་ལ་བུ་ལ་མ་གཞི་བུ་མོ་ལ་གོ་སྐབས་དེ་དཀའ་ལས་ཁག་པོ་རེད། ག་ཅིག་ན་འདི་ལས་ཀ་དེ་མང་ཆེ་གནམ་གྲུ་འགྲམ་རང་འགྲོ་བྱས་ལས་ཀ་མང་པོ་བྱེད་དགོས་འདུག་བུ་མོ་ལ་དེ་གོ་སྐབས་དཀའ་ལས་ཁག་པོ་རེད་ཤག་ཨ་ནི་ང་རང་སྔོན་མ་གོ་སོང་དེ་ཡིག་ཚད་བཏང་བ་ན། འཁྱོལ་ན་ར་ཨ་ནི་སོ་སོ་ལ་ཁེ་ཕན་མང་པོ་ཡོད་རེད་ཟེར། ཨ་ནི་འཁྱོལ་ཡ་དེ་དཀའ་ལས་ཁག་པོ་ཡོད་རེད་གོ། ང་ཡིག་ཚད་མ་བཏང་སྔོན་ནས་ད་སེམས་ནང་དེ་ང་འཁྱོལ་གྱི་ཡིན་ན་བསམ་ཡ་དེ་དཔེ་ཤུགས་ཆེན་པོ་སླེབས་ཟེར། ད་འདི་སྔོན་ལ་བུ་མོ་བྱེད་ཀྱི་བུ་མོ་དེ་གཅིག་མ་ཞིག་མི་འདུག་བུ་མོ་གཅིག་མ་ཞིག་མི་འདུག་གནམ་ཐང་ལ། ལོ་ཌིང་མ་སི་ཊར་ལབ་ཀྱི་ར། མང་ཆེ་བུ་བྱེད་ཀྱི་འདུག་ད་ང་འཇོན་གྱི་ཡོད་ན་མེད་ན་བསམ་ཚོར་བ་ཤུགས་ཆེན་པོ་སླེབས། ཡིན་ན་ཡང་ཡིག་ཚད་བཏང་ག་འགྲོ། ཉི་མ་15་ཡིག་ཚད་བཏང་བྱེད་དུས་ག་ལོ་ཨ་ནི་ཚང་མ་དེ་ཡིག་ཚད་ཡིན་ནའི་གྲུབ་འབྲས་ཡག་པོ་ཐོན་བྱས་ཡག་པོ་བྱུང་། ཡིན་ན་ཡང་འདི་མཉམ་དུ་ལ་འདི་བས་ནས་འདུག་ག་ལོ་རི་སི་ཀི་ལགས་ད་ཉེན་ཁ་བས་ནས་འདུག་གལ་སྲིད་ངེད་ཀྱི་ད་གནམ་གྲུ་ནང་ལོགས་ལ་བེ་ལེན་སི་དེ་ཏག་ཏག་མ་བཞག་ཡོད་ཅེ་ན། ཨ་ནི་ལེན་ཌིང་བྱེད་དུས་ཡིན་ན་རེད། ཊེག་ཨོཕ་བྱེད་དུས་ཡིན་ན་དཔེ་ཉེན་ཁ་ཚ་པོ་འདུག་དེ་བྱས་ནས་ལའི་སེན་སི་དེ་ལོ་2་མ་ཞིག་སྤྲད་མི་འདུག་ད་ང་ཚོ་བོད་པ་བྱེད་མཁན་མང་པོ་མཐོང་སྲིད་དེ། ཡིན་ན་ཡང་ད་ཁ་ཤས་རྒྱུན་རིང་པོ་བྱེད་ཀྱི་མ་རེད། ཟླ་བ་6་ཟླ་བ་ཕྱེད། ཨ་ནི་དེ་དཀའ་ལས་ཁག་པོ་འདུག་དེ་ཡོང་ས་མ་རེད་ལབ་ནས་བཞག་ཞིག་ད་ང་རའི་བསླབ་བྱ་ག་རེ་ལབ་ན་མུ་མཐུད་ནས་བྱེད་ན་ཨ་ནི་སོ་སོས་ག་རེ་ཡིན་ན་ཁེ་ཕན་མང་ང་ཡོད་རེད་བསམ་གྱི་འདུག་རེད། གོ་སྐབས་ཡིན་ནའི་མང་ང་རག་གི་ར། ད་གལ་སྲིད་ང་ཚོ་གནམ་གྲུ་གཞན་པ་འགྲོ་ཞིག་འགྲོ་ན་ཁོང་ཚོ་ལ་ལོ་ཌིང་མ་སི་ཊར་དེ་ཡིན་གཅིག་མིན་གཅིག་དགོས། གནམ་གྲུ་ཚང་མ་ནང་ལོགས་ལ་ཀོ་མར་ཤལ་ཨེག་ཛི་ཀིའུ་ཊིབ་ལབ་ན་ད་པེ་སེན་ཇར་ཌིལ་གཅིག་པུ་མ་ཡིན་པ་བྱས། ཨ་ནི་སི་ནི་ཡར་ཆགས་པ་ན་ཨ་ནི་ལོ་ཌིང་མ་སི་ཊར་བྱེད་ཡ་ཡིན་ན་རེད། ད་མང་པོ་ཅིག་བྱེད་ཡ་འདུག་ར། ཨ་ནི་མུ་མཐུད་ནས་བྱས་པ་ན་གོ་སྐབས་མང་པོ་རག་གི་རེད་བསམ་གྱི་འདུག་ད་གཙོ་བོ་དེ་ཕ་གི་ནང་འཛུལ་བ་ཙམ་གྱིས་ད་འགྲིག་སོང་ལབ་བསྡད་མེད་པ་བྱས་མུ་མཐུད་ནས་སློབ་སྦྱོང་བྱེད། ད་སློབ་སྦྱོང་ག་ཚོད་མང་ང་བྱས་ནས་དེ་ལས་དཔག་ཡ་ཡང་སོ་སོ་གི་ལས་ཀ་གི་གནས་བབ་དེ་ཡག་རུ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 ་འགྲོ་ཡ་ཡོད་རེད་བ། ད་རྣམ་པ་གཉིས་ཡིན་ན་ད་འདོད་འདི་སྒང་ལ་ད་འདོད་འགོ་ནས་བྱས་ཡོད་རེད་སློབ་སྦྱོང་འགྲོ། ད་ད་ལྟ་ང་རང་ཚོ་གཉིས་ཆ་ལབ་ན་ད་ལྟ་ཁོ་རང་ལོཌ་ཨེན་ཊིམ་བྱེད་རེད། ང་རང་ཚོ་ཡིན་ན་སི་ཀི་རི་ནར་སར་ཊི་ཕི་ཀེ་ཤན་ཨེག་ཛམ་རེད། དེ་ཨེག་ཛམ་དེ་ལོ་2་རིང་ག་ཝེ་ལིཌ་རེད། འདི་རྗེས་ལ་ཡང་ལོ་2་རྗེས་ལ་ཡང་འགོ་ནས་སློབ་སྦྱོང་བྱེད་དགོས་རེད། ཡང་འགོ་ནས་ཡིག་ཚད་བཏང་དགོས་རེད། འགོ་ནས་ལོ་2་རྗེས་ལ་སློབ་སྦྱོང་བྱས་ནས་ཡང་ཡིག་ཚད་འགོ་ནས་འགོ་ནས་བཏང་དགོས་རེད། དེ་ལ་དེ་སྡུག་རུས་དགོས། ད་ལོ་2་བྱས་ན་ད་དང་པོ་ལོ་2་བྱས་པ་ན་དེ་རྗེས་ལ་ཡང་ཡིག་འགོ་ནས་ཡིག་ཚད་བཏང་དགོས་དུས་ཨ་ནི་པཱས་ཆགས་སྲིད་ཀྱི་རེད། ཨ་ནི་ལས་ཕེལ་ལས་ཆགས་སྲིད་ཀྱི་ར། དེ་བཞིན་སྡུག་རུས་དེ་མུ་མཐུད་ནས་བྱེད་བསྡད་ན་ཨ་ནི་སོ་སོ་ལ་ཁེ་ཕན་འདུག་ལགས་སོ། ཨ་ནི་ད་རྣམ་པ་གཉིས་ཀ་བྲེལ་བ་ཚ་བོ་རེད། ད་ལྟ་ཞོགས་ཀས་སྔ་པོ་ནས་ཡར་བཞེངས་ནས་ལས་ཀ་ལ་ཕེབས་རེད། ད་འདོད་དེ་ང་ཚོ་གི་ཉིན་གུང་རྒྱབ་ལ་ང་ཚོའི་ལས་རིམ་ལ་འདུག་སེ་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན། འདི་དང་མཉམ་དུ་ད་ལྟ་ཁང་གསར་མགྲོན་ཁང་གི་ངོས་ནས་ང་ཚོ་ལ་ཡ་དེ་ལ་བཅར་འདྲི་ཞུ་ཡས་ཀྱི་མཐུན་རྐྱེན་དེ་གའི་བསྐྲུན་པ་ལ་ཡ་མཉམ་དུ་ཐུགས་རྗེ་གནང་ཞུ་གི་ཡིན། འདི་དང་འབྲེལ་ད་རིང་ང་ཚོ་ལས་རིམ་འདི་གྲུབ་པ་ཡིན། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།